ད་རིང་འདི་ན་སྡེ་དགེ་དེ་ནས་དད་ལྡན་སྲོག་ལ་འཚོ་བ་གི་ཐུན་མོང་གི་དེ་ནས་འབུམ་ལྔ་ཆ་ཚང་རྒྱག་རྒྱུ་དེ་འདྲ་གི་གྲོས་ཀ་དང་ཆ་ཡི་རེད། དེ་ནས་འབུམ་ལྔ་རྒྱག་སའི་གི་དུས་ཚོད་དེ་ནང་ལ་འབུམ་ལྔ་གི་སེམས་ཁྲིད་ད་འབུམ་ལྔ་རྒྱག་ལུགས་གོ་དེ་འདྲ་ཅིག་ང་ལ་སེམས་ཁྲིད་བྱེད་རོགས་གྱིས་ཟེར། དེ་ནས་ཁོང་རྣམ་པ་ད་དད་ལྡན་སྲོག་ལ་འཚོ་བ་གི་མགོ་ལ་ལྟ་མཁན་ནང་དེ་འདྲ་ཟེར་བྱུང་། དེ་ནས་དེ་འདྲ་ཟེར་འོང་དུས་རང་གིས་ཀྱང་དེ་ནས་མི་མང་པོ་ཅིག་ལ་ད་དུས་ཚོད་ཐུང་ཐུང་གི་རིང་ལ་ཕན་ཅུང་ཟད་ཅིག་ཐོགས་འགྲོ་ན་ཅི་ཤེས་བསམ་ནས་དེའི་རེ་བ་བྱས་ནས་དེ་ནས་ཡ་ཟེར་ཁས་ལེན་རྒྱུ་དེ་འདྲ་བྱས་ཟིན། དེ་ནས་དེ་འདྲ་ཡིན་དུས་ད་ད་རིང་འདི་ན་ཚོགས་པ་གཅིག་དང་གཉིས་གསུམ་ད་དེ་འདྲ་ཅིག་གིས་དེ་ནས་འབུམ་ལྔ་དེ་ཤོག་ཁག་བྱེད་དུས་དེ་ནས་ཚོགས་པ་རེ་རེ་གི་ནང་ལ་ད་མི་མགོ་100ལྷག་ཙམ་རེ་འདྲ་དེ་འདྲ་ཕལ་ཆེར་ཡོད་སྲིད་ཡོད་བསམ་གི། དེ་ནས་ཚོགས་པ་རེ་རེ་གི་འབུམ་ལྔ་ཆ་ཚང་རེ་ཆ་ཚང་རེ་ད་འགྲོ་ཐུབ་ལེ། དེ་འདྲ་ཅིག་བྱུང་ན་དེ་ནས་དཔེ་མི་ཡག་མོ་དེ་འདྲ་ཡོད་རེད། དེ་ནས་ཆོས་དགེ་བ་དེ་མི་མང་པོ་གི་བློ་སེམས་གཅིག་སྒྲིམ་ཐུན་མོང་གི་ཐོག་ལ་དེ་འདྲ་སྒྲུབ་རྒྱུ་དགག་རྒྱུ་བྱས་ན་དེ་བྱིན་རླབས་དང་ཕན་པ་ཆེན་པོ་རེད། དེ་ནི་མ་ཟད་ལས་ད་རེས་འདི་ན་འབུམ་ལྔ་ཡོང་མཁན་ད་རྒྱ་མང་ཤོས་དེ་དེ་ནི་སྲོག་ལ་འཚོ་རེད། དེ་ནི་སྲོག་ལ་འཚོ་ནི་དེ་ནི་ཆོས་དགེ་བ་ལ་སྙིང་རུས་ཆེ་བ། དེ་ནི་ལྷག་བསམ་རྣམ་དག་ཡོད་པ། དེ་ནི་ཚང་མ་གི་སྙིང་རུས་ལག་མཐོང་འདྲ་རེད། སྐུ་གསུང་ཐུགས་རྟེན་མང་པོ། རྣལ་འབྱོར་བདག་མ་མདོ་གཙོ་བོ་བྱས་པ་ལས་བསྐྲུན། དེ་ནས་སྐྱེ་འགྲོ་ཉམ་ཐག་པའི་གི་སེམས་ཅན་རྒན་མེད་ཤ་མེད་དེ་རྣམས་དེ་ནས་བཤས་ར་དང་ཁྲིམས་ར་གསོད་ར་དེ་འདྲ་གི་ནང་ནས་དེ་ནས་སྒོར་མོ་མང་པོ་ཅིག་ཐབས་ཤེས་ཅི་དྲག་གང་དྲག་གི་ཐོག་ནས་བཏང་ནས་སྲོག་ལ་ཚེ་ཐར་བཏང་། དེ་ནས་དེ་འདྲ་འདྲ་ཅིག་གི་དེ་ནས་དད་ལྡན་མང་ཚོགས་ཐམས་ཅད་ཀྱིས་རྗེས་སུ་ཡི་རང་བྱེད་ཀྱང་བྱེད་སྲིད་ཡོད་རེད། བྱེད་འོས་པ་ཅིག་ཀྱང་རེད་ཡོད་རེད་བསམ། དེ་ནས་མ་ཟད་ད་རེས་ཡིན་ན་དེ་ནས་འབུམ་ལྔ་ཁྲི་ཀ་ཤོར་རྒྱུ་དང་དེ་ནས་འབུམ་ལྔ་དགག་རྒྱུ། ཁ་རོག་ཁྲི་ཀ་ཤོར་འབུམ་ལྔ་གི་ཆོས་བཤད་ཉན་རྒྱུ་ཙམ་མ་ཡིན་པར་དངོས་སུ་ལག་ལེན་བསྟར་ནས་དེ་ནས་དུས་ཚོད་ཐུང་ཐུང་ཅིག་གི་རིང་ལ་དེ་ནས་འབུམ་ལྔ་དེ་དགག་ཐུབ་ལེ་དེ་འདྲའི་བྱེད་རྒྱུ་གི་འཆར་གཞི་དང་རེ་བ་དེ་འདྲ་ཡོད་པ་དེ་དེ་ནས་ང་རང་གི་ངོས་ནས་ཡང་སེམས་དགའ་པོ་བྱུང་། སྤྲོ་པོ་བྱུང་། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་ཞུ་ཡིན། རྒྱུ་མཚན་ཅི་རེད་ཟེར་ན་དེང་སང་ས་གནས་ག་ན་དང་ག་ན་ཡིན་ན་དེ་ནས་རྒྱུ་ཟས་ལོངས་སྤྱོད་ཆུ་ཆ་རྐྱེན་དཔལ་འབྱོར་མ་ཞན་པ་ཚོ་སྤྱོད་འཇུག་ཕལ་ཆེར་སེར་སྡེ་མང་ཚོགས་ཡིན་ན་བླ་མ་རྒན་པ་ཡིན་ན་དེ་ནས་ཚང་མ་རེད། དེ་ཡིན་ན་ཡང་ཆོས་རྣམ་དག་དེ་ནས་རང་གི་ཁ་ཞེ་གཉིས་མེད་བྱས་ནས་འདོན་སྒྲུབ་སྐོར་དེ་འདྲ་བྱེད་དགོས་བསམ་རྒྱུ་དང་ཐུན་མོང་གི་གྲོས་དང་འཆར་གཞི་དེ་འདྲ་རེད་ཐུབ་རྒྱུ་དེ་ནས་ལོ་རེ་ལོ་རེ་ཁུ་རུ་སྐམ་པོ་ཅིག་འོང་དཀའ་མོ་ཅིག་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ནས་ད་རེས་ཡིན་ན་ཐུན་མོང་གི་འབུམ་ལྔ་ད་ཚོ་འབུམ་ལྔ་དེ་ཚོ་ཁག་གཉིས་གསུམ་དེ་འདྲ་ཞིག་ཡོད་ཐུབ་རྒྱུ་དེ། ད་སོ་སོ་གི་གཉིས་ལྡན་མ་རེད། རང་དོན་རེད། དེ་ནས་རང་དོན་གྱི་ནང་ན་ཡང་ད་བཏང་སྙོམས་ཅན་གྱི་ཆོས་རང་ཚེ་འདི་ལ་འགལ་རྐྱེན་བར་ཆད་ཞི་ཟེར། དེ་ནས་ཕྱི་མ་ལ་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བའི་གི་རྒྱུ་གི་ནང་ན་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་གྱི་དེ་རེད། དེ་ནས་ཚང་མ་གི་དེ་འདྲ་དེ་ཤེས་བཞིན་པ་སྒོམ་བཞིན་པ་དེ་འདྲ་ཡིན་གྱི་རེད་མང་ཆེ་ཤོས་དེ། དེ་ནས་ད་རེས་འདི་གི་ཚོགས་པ་གི་ནང་དུ་ཞུགས་ནས་འབུམ་ལྔ་སྒོམ་མཁན། ཆོས་སྒྲུབ་མཁན་ཐམས་ཅད་ཀྱིས་དེ་ནས་ཞག་མ་80ཚད་ད་ག་ཚད་ག་ཚད་ཅིག་ཐོབ་སོང་ན་དུས་ཚོད་ཐུང་ཐུང་གི་རིང་དེ་ལ་བློ་སེམས་ཆོས་ལ་འགྲོ་ལེ་བྱེད། དེ་ནས་སེམས་ཐག་གཙང་བཅད་བྱས་ནས་ཆོས་རྣམ་པར་དག་པ་ཅིག་རེད་ལེ། འབུམ་ལྔ་དེ་བློ་བདེ་ལེ་སེམས་བདེ་ལེ་ཅན་ཅིག་ག་རང་ངེད་རང་ཚོ་དེ་ནས་འདི་ན་འབུམ་ལྔ་གི་ཚོགས་པ་བཙུགས་ནས་དེ་ནས་ཆོས་བཤད་བྱེད་མི་གི་ཆོས་བཤད། ཉན་མི་གི་ཉན་འདུག་ཉན། མི་ཉན་འདུག་མི་ཉན། དེ་ནས་བཤད་མི་མཁན་ཡང་ཅི་དྲན་གང་དྲན་བཤད། དེ་ནས་དེ་འདྲ་ཅིག་རེད་མི་ཤོག་ལེ་ཅིག་དོན་བཏང་སྙོམས་ཡོད་ཤོག་ཤོག་ཅན་ཅིག་དེ་ནས་གསོན་ན་གསོན་ཆོས། ཤི་ན་ཤི་ཆོས། འགྱོ་ཤོག་ཤོག་ཅིག་དང་ཡོད་ཤོག་ཤོག་ཅིག་དེ་འདྲ་བྱེད་རོགས་གྱིས། ཐུགས་རྗེ་ཆེ་ཟེར་དེ་རེ་བ་མ་སོང་དེ་འདྲ་ཡིན། དེ་ནས་དེ་རིང་བོད་ཟླ་10པའི་ཚེས་པ་15ནས་འགོ་བཙུགས་རྒྱུ་ཅན་ཡིན། དེ་ནས་འགོ་བཙུགས་རྒྱུ་གི་འཆར་གཞི་གྲ་སྒྲིག་དེ་འདྲ་རེད། དེ་འདྲ་ཡིན་དུས་འབུམ་ལྔ་ཟེར་ན་དེ་ནས་སྐྱབས་འགྲོ་འབུམ་ཐེངས་གཅིག་ཕྱག་འབུམ་ཐེངས་གཅིག་དེ་ནས་རྡོར་སེམས་ཡིག་བརྒྱ་འབུམ་ཐེངས་གཅིག་མཎྜལ་འབུམ་ཐེངས་གཅིག་བླ་མའི་རྣལ་འབྱོར་འབུམ་ཐེངས་གཅིག་དེ་ནས་དེ་ལྔ་དེ་ལ་འབུམ་ལྔ་ཟེར་བ་རེད། དེ་ནས་ད་དང་པོ་སྐྱབས་འགྲོ་དང་ཕྱག་གཉིས་འགོ་བཙུགས་རྒྱུ་བྱས། ཕྱག་དང་སྐྱབས་འགྲོ་དེ་གཉིས་ཕྱོགས་གཅིག་བཞག་གོ་ཆོག་པ་རེད། ཕལ་ཆེར་ཟེར་ཕྱག་ཕུལ་ལོང་ཡོད་མི་ཡོད་ན་དེ་དེ་འདྲ་ཡིན་དུས་ད་དང་པོ་སྐྱབས་འགྲོ་སྐྱབས་འགྲོ་བྱས། སྐྱབས་འགྲོ་གི་འདོན་པ་དེ་ལ་དེ་ནས་དུས་རྒྱུན་དད་ལྡན་མང་ཚོགས་ཕལ་ཆེར་ཟེར་གི་འདོན་རྒྱུ་དེ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། སྐྱབས་འགྲོ་ཚིག་བཞི་རྫོགས་ཟེར་ཚིག་བཞི་དེ་རེད། ད་དེ་མི་ཤེས་མཁན་ཕལ་ཆེར་མེད་རེད། ཚང་མས་ཤེས་བཞིན་པ་འདོན་བཞིན་པ་རེད། དེ་ནས་ད་རིང་ཡིན་ན་ སྐྱབས་འགྲོ་དེ་ཟེར། དེ་ནས་སྐྱབས་འགྲོ་འདོན་པ་གཅིག་ལ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར། དེ་གཉིས་ད་འདོན་པ་གཅིག་པ་རེད། ནང་དོན་གཅིག་པ་རེད། དེ་འདྲ་ཡིན་དུས་ད་ཕལ་ཆེར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་འདོན་རྒྱུ་བྱས་ན་དུས་རྒྱུན་ཁ་བྱང་ཁུ་དེ་འདུག་དེ་ཚར་ཆེ་རྒྱུ་རེད། དེ་ཁ་ཐོག་འོང་ཆེ་རྒྱུ་རེད། དེ་ནས་སྐྱབས་འགྲོ་ང་རང་ཚོ་དེ་ལྟར་འདོན་རྒྱུ་བྱས། དེ་ནས་སྐྱབས་འགྲོ་དེ་འདོན་དུས་ད་ད་རིང་ཐུན་མོང་གི་སྐྱབས་འགྲོ་འབུམ་གཅིག་ར་ཁྲི་བཅུ། དེ་ནས་ཕལ་ཆེར་ཡུན་རིང་པོ་དགོས་ཀྱི་མ་རེད། འོ་དེ་ནས་དེ་ཡང་ཚད་དང་ལྡན་པ་གྱིས། དང་པོ་སེམས་བསྐྱེད་གྱིས། སེམས་བསྐྱེད། སེམས་བསྐྱེད་བྱེད་རྒྱུ་དེ་ད་རིང་ང་རང་ཚོ་གི་དེ་ནས་འབུམ་ལྔ་གི་ནང་ནས་སྐྱབས་འགྲོ་འབུམ་ཐེར་བཞག་ཡོད། འདི་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་གསུངས། རང་གཅིག་པུ་རང་གི་ཉེ་རིང་ཚད། རང་གི་ལུང་པ་ཚད། རང་གི་ཕྱོགས་ཚད། དེ་འདྲ་འདྲ་ཅིག་གི་ཆེད་དུ་ཡིན་བསམ་ན་མ་གི་ཕན་ཡོན་ཆེན་པོ་ཡོད་རེད་དེ། སེམས་བསྐྱེད་དེ་རྒྱ་ཆུང་ཆུང་རེད་དེ། དེ་ནས་ནམ་མཁའི་གར་ཁྱབ་ཀྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་རེས་ངེད་ཚོ་དེ་ནས་འབུམ་ལྔ་ཐུན་མོང་དུ་ཆ་ཚང་འགྲོ་ཐུབ་པ་དེ་འདྲ་ཅིག་ཡོང་ཡིན་བསམ་ནས་ཀྱི་དང་པོ་བསམ་པ་བཟང་པོ་ཐེག་ཆེན་སེམས་བསྐྱེད་ཟེར་རྒྱུ་དེ་མ་བརྗེད་པ། འོ་དེ་འདྲ་གི་རྩིས་ཟིན་པ་ཞིག་དགོས་རེད། ཐེག་ཆེན་སེམས་བསྐྱེད་དེ། དེ་ནས་དེ་གི་མཚམས་སུ་སྐྱབས་འགྲོ་ལས་སྐྱབས་ཡུལ་དཀོན་མཆོག་གསུམ་མདུན་གྱི་ནམ་མཁའ་ལ་བཞུགས་པ་སྒོམ་དགོས་རེད། སྐྱབས་ཡུལ་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་དཀོན་མཆོག་གསུམ། དཀོན་མཆོག་གསུམ་མདུན་གྱི་ནམ་མཁའ་ལ་སྒོམ་དུས། དེ་ནས་སྐྱབས་འགྲོའི་ཚོགས་ཞིང་དེ་ལ་དབུས་སུ་ལ་ཆོས་སྐུ་རྡོ་རྗེ་འཆང་འདྲ། དེ་ནས་ཀྱེ་རྡོར་འདྲ་འདྲ། དེ་ནས་རྡོར་སེམས་འདྲ་འདྲ། མི་འཁྲུགས་འདྲ་འདྲ། འོད་དཔག་འདྲ་འདྲ། ལྷ་དབུ་གཙོ་བོ་འདྲ་དེ་སྒོམ་སྟངས་འདྲ་མི་འདྲ་ཤ་ས་ཡོད་རེད། དེ་ཡིན་ནའང་ད་ང་ཚོ་ད་རེས་འབུམ་ལྔ་བཞག་པ་དེ་ནས་དུས་རྒྱུན་དགེ་བ་སྒྲུབ་པ་དེ་ལ་བརྟེན་ནས་དེ་ནས་ཚེ་ཕྱི་མ་ཤི་མི་དགོས་པ་ཡོད་མ་རེད། ཤི་འཕོ་ཡི་ཚེ་ན་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་ཐུབ་པའི་སྨོན་ལམ་རྒྱག་དེ་ནས་སངས་རྒྱས་འོད་དཔག་མེད་དང་ཞལ་གསུང་ཐོས། དངོས་སུ་སངས་རྒྱས་འོད་དཔག་མེད་དང་བླ་མ་དང་སློབ་མ་འགྱུར་ཐུབ་ལེ་གི་དེ་ནས་སྨོན་ལམ་བྱེད་དུས། མདུན་གྱི་ནམ་མཁའ་ལ་དྲིན་ཅན་རྩ་བའི་བླ་མ་ཆོས་སྐུ་རྡོ་རྗེ་འཆང་སྐྱབས་གནས་ཀུན་འདུས་ཀྱི་དེ་ནས་སངས་རྒྱས་འོད་དཔག་མེད་དེ་ང་རུ་ས་ལ་ཁ་ཚུར་བཅུག་ནས་མདུན་གྱི་ནམ་མཁའ་ལ་དེ་ནས་སྐུ་མདོག་དམར་པོ་ཞལ་ངོ་གཅིག་ཡོད་པ། ཕྱག་ལག་གཉིས་ཅན་ཕྱག་གཉིས་མཉམ་བཞག་བྱས་པ། དེའི་སྟེང་དུ་ལྷུང་བཟེད་བདུད་རྩི་གང་བ་བསྣམས་བསྡད་པ། སྐུ་ལ་ཆོས་གོས་རྣམ་གསུམ་མནབས་བསྡད་པ། སྐུ་མདོག་དམར་པོ་བྱི་རུ་གི་མདོག་ཅན། བྱི་རུ་གི་མདོག་ཅན། དེ་ནས་འོད་ཟེར་མང་པོ་འཕྲོ་བ། ཞབས་རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་གི་ཁྲི་གི་སྟེང་དུ་དེ་ནས་སྐུ་གཟི་མདངས་ཉིད་བཞུགས་ཡོད་པ་དེ་འདྲ་དེ་ཚང་མས་སེམས་ནང་དེ་སྒོམ་དགོས་པ་རེད། དེ་སྐྱབས་གནས་ཀུན་འདུས་རྩ་བ་དང་བརྒྱུད་པའི་བླ་མ་ཐམས་ཅད་དབང་ཞུ་ས། དེ་ནས་དབང་ཞུ་ས། ཁྲིད་ཞུ་ས། དེ་ནས་བཀའ་གདམས་ངག་ཞུ་ས། མདོར་ན་ཆོས་ཚིགས་སུ་བཅད་པ་གཅིག་ཞུ་མྱོང་ཚད་དེ་ནས་བླ་མ་ཐམས་ཅད་འདུས་པའི་ངོ་བོ་ཡིན་དྲན། སངས་རྒྱས་འོད་དཔག་མེད། བླ་མ་ལ་སྐྱབས་སུ་མཆིའོ་ཟེར་འོང་དུས་སངས་རྒྱས་འོད་དཔག་མེད་དེ་བླ་མ་ཀུན་འདུས་ཡིན་དྲན། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་སངས་རྒྱས་འོད་དཔག་མེད་དེ་ལ་དམིགས་ནས་དེ་ནས་སངས་རྒྱས་འོད་དཔག་མེད་མགོན་པོ་འོད་དཔག་ཏུ་མེད་པ་ཁྱེད་ལ་སྐྱབས་སུ་མཆིའོ་ཟེར་འོང་དུས་ཚེ་འདི་དང་ཚེ་རབས་ཕྱི་མ་ཤི་འཕོ་ཕྱི་མ་བར་དོ་གི་ཡུལ་ཚེ་འདི་གི་གནས་སྐབས་ཐམས་ཅད་དུ་དེ་ནས་ང་སྐྱིད་མོ་དང་དགའ་མོ་བྱུང་ན་ཡང་སངས་རྒྱས་འོད་དཔག་མེད་དེ་མི་བརྗེད་བསམ། སྐྱབས་འཇུག་ཞུ་ཡིན་བསམ། དེ་ནས་སྡུག་མོ་ཡུག་མོ་ག་འདྲ་ཅིག་རེད་ན་ཡང་སྐྱབས་འཇུག་ཞུ་ས་ཁྱེད་ཡིན་བསམ་ནས་ཁ་ཙམ་ཚིག་ཙམ་མ་ཡིན་པ། སྙིང་ཁོང་རུས་པའི་གཏིང་ནས་གསོལ་བ་རྩེ་གཅིག་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་གཉིས་ཀས་དེ་ནས་སེམས་ཀྱི་དམིགས་པ་གཏད་ས་དེ་མདུན་གྱི་ནམ་མཁའ་ལ་སངས་རྒྱས་འོད་དཔག་མེད་དེ་སྐུ་དེ་རེད། དེ་ལ་སེམས་གཏད། དེ་ནས་ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་དེ་ནས་སངས་རྒྱས་འོད་དཔག་མེད་ཀྱི་སྐུ་རྒྱབ་ལ་ཡང་ནམ་མཁའ་ལ་ད་བར་སྣང་ལ་ཕར་འཇའ་ཤར་འོང་ཟེར་འདྲ་དེ་འདྲ་སྒོམ་དགོས་ཆོག་རེད། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་སྐུ་རྒྱབ་ཡང་དེ་ནས་གླེགས་བམ་མང་པོ་དཔེ་ཆ་ཕར་བཀའ་འགྱུར་བསྟན་འགྱུར་ཟེར་བ་འདྲ་གླེགས་བམ་མང་པོ་བཀའ་དཔེ་ཆ་ཕར་གསུང་རབ་གླེགས་བམ་པོ་ཏི་བྲག་རི་བརྩིགས་པ་ལྟ་བུ་དེ་ནས་འཇའ་འོད་འཁྲིགས་བསྡད་པ་དེའི་ནང་ལ་ཡོད་པ་དེ་འདྲ་ཅིག་སེམས་ནང་དྲན། ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་དེ་ནས་དེ་ལ་དམིགས། ཆོས་དཀོན་མཆོག་དེ་ཉམས་ལེན་བྱེད། དེ་སྒོམ། དེ་འདོན། དེ་སྒྲུབ། དེ་འདྲ་བྱེད་དུས་དེ་ནས་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་སྐྱབས་ས་དང་རེ་ས་དེ་ཆོས་དཀོན་མཆོག་ཡིན་དྲན། སེམས་ཐག་གཙང་བཅད་བྱེད་དགོས་པར་ཐེ་ཚོམ་གཏན་ནས་མེད་པའི་ཐོག་ནས་སེམས་ཐག་གཙང་བཅད་བྱེད། དེ་ནས་ཆོས་ལ་སྐྱབས་སུ་མཆིའོ་ཟེར། ཆོས་དཀོན་མཆོག་གསུང་རབ་གླེགས་བམ་དེ་ལ་དམིགས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་སངས་རྒྱས་འོད་དཔག་མེད་ཀྱི་དེ་ནས་ཞབས་དྲུང་གཡས་གཡོན་མདུན་ལ་སོགས་པ་རྣམས་སུ་དེ་ནས་བླ་མ་དགེ་འདུན་གྱི་ཕར་ཆོས་གོས་རྣམ་གསུམ་མནབས་ནས་དེ་ནས་དེ་ཡང་སེམས་ཅན་ལ་ཕར་མིག་གིས་ལྟ་ཚུགས་མེད་པ་ལྟ་བུ་བྱས། དེ་ནི་དེ་འདྲ་བཞུགས་ཡོད་པ་དྲན། དེ་ནི་དེ་ཡང་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་མཁན་འདྲ་འདྲ་ཆོས་ལུགས་ཕྱོགས་དང་རིས་སུ་མ་ཆད་པའི་གི་བླ་མ་གོང་མ་དགོངས་པ་རྫོགས་ནས་ཞིང་ཁམས་ཕེབས་ཚར་ཟིན་ཐམས་ཅད་ཀྱང་དེ་ན་དངོས་སུ་བཞུགས་ཡོད་པ་དྲན། སངས་རྒྱས་འོད་དཔག་མེད་ཀྱི་དེ་ནི་འབྲང་ཡིན་ཞིང་། དེ་ནི་མཁན་སློབ་ཆོས་གསུམ་ཟེར་བ་འདྲ་འདྲ། གོང་མ་རྣམ་ལྔ་ཟེར་བ་འདྲ་འདྲ། མ་མི་རྟ་གསུམ་ཟེར་མཁན་འདྲ་འདྲ། དེ་ནས་རྗེ་ཡབ་སྲས་གསུམ་ཟེར་མཁན་འདྲ་འདྲ། ད་དེ་འདྲ་གི་དེ་ནས་ཕྱོགས་དང་རིས་སུ་མ་ཆད་པའི་གི་བླ་མ་དགེ་འདུན་གྱི་ཚོགས་ཐམས་ཅད་དེ་བཞུགས་ཡོད་པ་དྲན་རྒྱུ་དང་སྒོམ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། རང་གི་ཚོགས་རྫོགས་པ་དང་སྒྲིབ་པ་སྦྱོང་ཟེར་ལ་དེ་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་ན་ཆོས་ལུགས་གྲུབ་མཐའ་ཕྱོགས་རིས་དེ་འདྲ་དེ་ངའི་སློབ་སྦྱོང་འཛིན་གྲྭ་གི་ནང་ལ་རྟག་པར་ཡང་ཐུགས་སྦྱོང་འདུག་ཟེར་སྲོལ་ཡོད། དེ་ནས་ཕྱོགས་དང་རིས་ལ་སོགས་པ་དེ་འདྲ་བ་བཅས་ཅིག་བྱས་བསྡད་ན་ཚོགས་ངན་ཆེན་པོ་བསམ། དེ་ནས་ཕྱོགས་དང་རིས་སུ་མེད་པའི་གི་དེ་ནས་དགེ་འདུན་པ་ཡོངས་ལ་དད་པ་དང་དོ་སྣང་བྱེད། དེ་ནས་བླ་མ་དེ་ཐམས་ཅད་དགེ་འདུན་གྱི་སྡེ་ཐམས་ཅད་བཞུགས་ཡོད་པ་སེམས་ནང་དྲན། དེ་དྲན་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མའི་ཚོགས་བསྟེན། ད་དེ་འདྲའི་ཟེར་འོང་དུས་སྐྱབས་འགྲོ་ཚིག་བཞི་དེ་ལ་དེ་ནས་སྐྱབས་ཡུལ་སྒོམ་སྟངས་དེ་རེད། ཚིག་རེ་རེ་ཁ་སོ་གི་སྐྱབས་ཡུལ་སྒོམ་སྟངས་མདུན་གྱི་ནམ་མཁའ་ལ་དྲན་སྟངས་དེ། དེ་ནས་སྐྱབས་སུ་འགྲོ་མཁན་གང་ཟག་རང་ཉིད་རེད། རང་ཉིད་རང་དང་རང་གི་ཚེ་འདི་གི་ཤི་གསོན་ཅི་དང་ཅི་འདྲ་ཡིན་ན་ཡང་ཕ་མ་ཤི་ཚར་ན་འདྲ་གསོན་པོ་ཡོད་ན་འདྲ་རང་ཚེ་འདི་གི་དྲིན་ཆེན་གྱི་ཕ་མ་གཉིས་གཡས་གཡོན་དུ་བྱས། དེ་ནས་རང་གི་དཔང་པོ་རྒྱུ་བཟའ་ཚེ་རོགས་ཉེ་རིང་རྩ་གསུམ། དེ་ནས་ཡུལ་ལུང་པ། དེ་ནས་ངོ་ཤེས་ཀྱི་མི་ཤེས་གཉིས་མི་ཡོངས་རྫོགས། དེ་ནས་བྱ་དང་རི་དྭགས་ལ་སོགས་པ་དུད་འགྲོ་ཡོངས་རྫོགས། དེ་ནས་དམྱལ་བ་དང་ཡི་དྭགས་ལ་སོགས་པའི་གི་ད་ལྟ་ངེད་ཚོ་དངོས་སུ་མིག་གིས་མཐོང་མ་ཐུབ་ན་ཡང་ཡོད་ངེས་ཅན་གྱི་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་སྲོག་ཆགས་དེ་རྣམས་ཐམས་ཅད་ཀྱང་། དེ་ནས་ང་རང་དང་ཕྱོགས་དུ་ཡང་སངས་རྒྱས་འོད་དཔག་མེད། སངས་རྒྱས་འོད་དཔག་མེད་ཀྱི་ཞབས་དྲུང་དུ་བཞུགས་ནས་ཞབས་དྲུང་དུ་འཁོད་ནས་དེ་ནས་སངས་རྒྱས་འོད་དཔག་མེད་ལ་ཁ་ཡར་བཅུག་དེ་ནས་ལག་པ་ཐལ་མོ་སྦྱར། དེ་ནས་པུས་མོ་གཉིས་ས་ལ་བཙུགས། དེ་འགྲོ་བ་རིགས་དྲུག་ཡོངས་སུ་རྫོགས་པ་གི་ལྟད་མོ་སྤྲོ་མོ་ལྟ་རྒྱུ་ལ་འཕྲང་ལྟད་མོ་དེ་འདྲ། དེ་ནས་ལྟད་མོ་བལྟས་བསྡད་ཟིན་འདྲ་ཟེར། འཕྲང་གི་ལྟད་མོ་བལྟས་བསྡད་ཟིན་འདྲ་ཟེར། སངས་རྒྱས་འོད་དཔག་མེད་དེ་ནས་རྒྱ་ལ་ཡང་ཆོས་དཀོན་མཆོག་གླེགས་བམ་པོ་ཏི་བྲག་རི་བརྩིགས་པ་ལྟ་བུ། དེ་ནས་གཡས་གཡོན་དུ་ལྷ་ཐམས་ཅད་བཞུགས་ཡོད་པ་སྒོམ། དེ་ནས་མཐའ་སྐོར་ཀུན་ཏུ་ལ་དགེ་འདུན་གྱི་ཚོགས་ཕྱོགས་དང་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་ཐམས་ཅད་བཞུགས་པ་སྒོམ། དེ་རྣམས་ལ་འོད་ཟེར་མང་པོ་འཕྲོ། དེ་ནས་དེ་དག་གི་མདུན་དུ་ལ་བདག་གཞན་ནམ་མཁས་གང་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་འགྲོ་བ་སེམས་ཅན་རིགས་དྲུག་ཐམས་ཅད་འོར་ཆེ་ལ། དེ་ནས་སྐྱབས་འགྲོ་མཉམ་དུ་འདོན། སངས་རྒྱས་འོད་དཔག་མེད་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་ལ་དེ་ནས་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་ཇི་སྲིད་ཡོད་དྲན། འགྲོ་བ་སེམས་ཅན་དེ་རྣམས་ཀྱི་ལས་ངན་ལུགས་ངན་གྱི་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་ཤོག་སྙིང་ཁོང་རུས་པའི་གཏིང་ནས་དྲན། ད་དེ་འདྲའི་བྱང་ཆུབ་སེམས་དྲན་ནས་དེ་ནས་སྐྱབས་འགྲོ་དེ། དེ་ནས་ཕྲེང་སྐོར་ག་ཚད་དང་ག་ཚད་བརྒྱ་སྟོང་ཁྲི་འབུམ་ད་ག་ཚད་དང་ག་ཚད་ཚར་ན་དེ་འདྲ་གི་སྐྱབས་འགྲོ་སོགས་ཤིག་བྱེད་དགོས་རེད། ད་དེ་སྐྱབས་འགྲོ་གི་སེམས་ཁྲིད་དང་སྐྱབས་འགྲོ་སྒོམ་ལུགས། སྐྱབས་འགྲོ་འདོན་དུ་འདོན་ལུགས་དང་དྲན་ལུགས་སྒོམ་ལུགས་དེ་རེད། དེ་ནས་དེ་རུ་སྐྱབས་འགྲོ་འདོན་ཚར་དུས་དེ་ནས་བསྔོ་བ་ཞུ། ནམ་མཁས་གང་ཁྱབ་ཀྱི་དེ་རིང་ངེད་ཚོ་ད་ལྟ་ཆོས་ར་འདིའི་ནང་ལ་སྐྱབས་འགྲོ་གསོག་རྒྱུ་དེ་ཕ་མས་གཙོ་བྱས་པའི་ནམ་མཁས་གང་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དྲན། འཇིག་རྟེན་གྱི་ཁམས་སུ་ནད་ཡམས་མུ་གེ་ཐམས་ཅད་རྒྱུན་ཆད། དེ་ནས་ནད་མུག་མཚོན་འཁྲུག་ཐམས་ཅད་ཞི་བར་ཤོག་དེ་ནས་དེ་འདྲ་གི་ཆེད་དུ་ལ་ད་ང་ཚོས་སྐྱབས་འགྲོ་འདོན་པའི་དགེ་རྩ་ཐམས་ཅད་དེའི་དོན་དུ་བསྔོ་དྲན་ནས་དེ་རུ་མི་ཉེན་ཁ་དེ་མ་བརྗེད་པ་བྱེད་དགོས་རེད། བསྔོ་བ་དེ། ད་ནངས་མགོ་ལ་སྐྱབས་འགྲོ་ཡང་འདོན་དུས་སེམས་བསྐྱེད་ཡོད་ལ་སེམས་བསྐྱེད། དེ་ནས་གཞུང་དུ་སྐྱབས་འགྲོ་སྐྱབས་ཡུལ་སྒོམ། དེ་རུ་མཇུག་ཏུ་ལ་དེ་ནས་བསྔོ་བ་ཞུ་རྒྱུ་དེ་མ་བརྗེད་པ་དེ་ནི་དེ་གལ་ཆེན་པོ་རེད། དེ་འདྲ་བྱས་ན་སྐྱབས་འགྲོ་བྱེད་དགོས་རེད། དེ་ནས་སྐྱབས་འགྲོ་དང་ཕྱག་གཉིས་ཕྱོགས་གཅིག་ཏུ་བསྒྲིགས་ཡོང་ན་བདེ་མོ་འདྲ་ཡོད་ཡོད་རེད། དེ་ནས་ཁྱེད་རྣམས་ཡང་སྟབས་བདེ་ཡིན་གྱི་ལྟོས་དང་། དེ་ནས་དེ་བྱུང་ན་ཕལ་ཆེར་སྐྱབས་འགྲོ་ཚར་རེ་དང་ཕྱག་རེ་རེ་ཕལ་ཆེར་བློ་ཐུབ་འགྲོ་རེད། དེ་ནས་ཕྱག་ཕུལ་རྒྱུ་བྱས་ན་ཕྱག་ཕུལ་ས་དེ་རྒྱལ་བ་འོད་དཔག་མེད་སྐྱབས་གནས་ཀུན་འདུས་དེ་མདུན་གྱི་ནམ་མཁའ་ལ་དབུས་སུ་བཞུགས། དེའི་རྒྱབ་ལ་ཡང་བཀའ་དཔེ་ཆ་པོ་དེ་ནི་བྲག་རི་བརྩིགས་པ་ལྟ་བུ། པོ་ཏི་བྲག་རི་བརྩིགས་པ་ལྟ་བུ་ཆོས་དཀོན་མཆོག་རེད། དེ་ནས་བླ་མ་འོད་དཔག་མེད་དེ། དེ་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མ་ཀུན་འདུས་སངས་རྒྱས་ཀུན་འདུས་ཡིན་པ་སྒོམ། དེ་ནས་དེའི་གི་འགྲམ་གཡས་སུ་ལ་ཕར་ཤཱཀྱ་ཐུབ་པ་རྡོ་རྗེ་སེམས་དཔའ་མི་འཁྲུགས་པ་གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མ་ཟེར་མཁན་འདྲ་འདྲ་ཕར་ལྷ་ད་ཡོད་དོ་ཡོད་ཚད་ཀྱི་ཡེ་ཤེས་པའི་ལྷ་ཐམས་ཅད་བཞུགས་ཡོད་དྲན། དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་མཐའ་སྐོར་ཀུན་ཏུ་ལ་དགེ་འདུན་གྱི་ཚོགས་ཕྱོགས་དང་དགེ་འདུན་གྱི་སྡེ། དེ་ནས་གྲུབ་མཐའ་དང་ཆོས་ལུགས་རིས་སུ་མ་ཆད་པའི་གི་བླ་མ་གོང་མ་སྔོན་དགོངས་པ་རྫོགས་ཞིང་ཁམས་ལ་ཕེབས་ཚར་ཟིན་ཡིན་ན་འདྲ། ད་ལྟ་ཞལ་བཞུགས་པ་ཡིན་ན་འདྲ། མ་འོངས་པ་བྱོན་རྒྱུ་ཡིན་ན་འདྲ། དེ་ཐམས་ཅད་དངོས་སུ་བཞུགས་ཡོད་པ་དྲན། དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས། དེ་ནས་སྐྱབས་འགྲོ་ཟེར་རྒྱུ་དེ་འཇིགས་པ་ལས་སྐྱོབ་པའི་གི་ཐབས། འཇིགས་པ་ལས་སྐྱོབ་པའི་གི་སྐྱབས་གནས་ཤིག་རེད། དེ་ནས་ང་ཚེ་འདི་གི་བར་ཆད་ཞི་ས། ཚེ་ཕྱི་མ་ལ་ཤི་བའི་དུས་སུ། དེ་ནས་ཚེ་ཕྱི་མའི་དུས་སུ་ལ་དེ་ནས་སྡུག་དང་སྡུག་བསྔལ་ཐམས་ཅད་སེལ། འགན་ཤ་གཅིག་པུ་དེ་ད་སྐྱབས་གནས་དཀོན་མཆོག་གསུམ་ལ། སྙིང་ཁོང་རུས་པའི་གཏིང་ནས་དེ་ནས་ཤི་སེམས་ཅི་དང་ཅི་འདྲ་ཅིག་བྱུང་ན་ཡང་ཐེ་ཚོམ་སྤུ་རྩེ་ཚད་མེད་པའི་ཐོག་ལ་དེ་ནས་སྐྱབས་འཇུག་ཞུ་བསམ་ནས་སེམས་ཐག་གཙང་བཅད་སེམས་ཀྱིས་ཞུ་རྒྱུ་དེ་དེ་ནས་སྐྱབས་འགྲོ་གི་སྐྱབས་སུ་འགྲོ་ཡི་གི་ནང་དོན་དེ་རེད། དེ་འདྲ་ཞིག་དེ་ནས་ཕྱག་ཕུལ་ན་ཡང་ཕྱག་ཕུལ་ས་དང་སྐྱབས་སུ་འགྲོ་ས་གཉིས་སྐྱབས་ཡུལ་དང་ཕྱག་ཕུལ་ཡུལ་གཉིས་གཅིག་པ་རེད། མདུན་གྱི་ནམ་མཁའ་ལ་དེ་འདྲ་དེ་ནས་སངས་རྒྱས་འོད་དཔག་མེད་སྐྱབས་གནས་དཀོན་མཆོག་རྒྱ་མཚོ་བཞུགས་ཡོད་དྲན། དེ་གི་མདུན་དུ་ལ་དེ་ནས་ཕྱག་རྒྱ་མགོ་སྒལ་ལ་བཞག་མགོ་སྤྱི་གཙུག་སྒལ་ལ་ཕྱག་རྒྱ་དེ་མེ་ཏོག་ཁ་འབུས་པ་ལྟ་བུ་ཐལ་མོ་རྣམས་ཚུར་རུག་རུག་བྱས་ནས་མེ་ཏོག་ཁ་འབུས་པ་ལྟ་བུ་ཕྱག་རྒྱ་བཅའ། དེ་ནས་ཕྱག་རྒྱ་མགོ་སྤྱི་གཙུག་སྒལ་ལ་བཞག་དུས་ལུས་ཀྱི་ད་ང་རང་གི་ལུས་པོ་ལ་བརྟེན་ནས་དེ་ནས་སེམས་ཅན་གཞན་གང་ཟག་གང་ག་ལ་འབུ་བརྫིས་བཞག་ཟིན་འདྲ་འདྲ། དེ་ནས་ལག་པ་གི་ཅི་དང་སྲོག་ཆགས་འདྲ་མི་འདྲ་བསད་བཞག་ཟིན་འདྲ་འདྲ། དེ་ནས་ལུས་ཀྱི་གནོད་པ་བྱས་བཞག་ཟིན་འདྲ་འདྲ། རང་གི་ལུས་ལ་བདེ་བ་ཚུར་གཞན་དག་གིས་བལྟ་འོང་དུས་དེ་ནས་ཁོང་ཁྲོ་ཞེ་སྡང་བྱས་སོང་ཟིན་འདྲ། ད་མདོ་ཚུར་བསྡུ་དགོས་ན་རང་གི་ལུས་ཀྱི་སྡིག་པ་དང་སྒྲིབ་པ་གང་བྱས་ཡོད་ཡོད་པ་གང་བྱས་བྱས་པ་དེ་ཐམས་ཅད་དེ་ནས་བྱང་ཞིང་དག་པ་ཤོག་དྲན། ཕྱག་རྒྱ་མགོ་སྤྱི་གཙུག་གི་བཅའ་དུས་དྲན་རྒྱུ་གཅིག་དེ་རེད། དེ་ནས་ཕྱག་རྒྱ་མགྲིན་པ་སྐེ་ས་ལ་བཅའ་དུས་ངག་གི་མནའ་བྱས་ཟིན་མཐུ་བྱས་ཟིན་ངག་གི་སྡིག་སྒྲིབ་ཐམས་ཅད་བྱང་བ་ཤོག་དེ་ནས་ཕྱག་རྒྱ་སྙིང་ག་ཁ་ལ་བཅའ་དུས་དེ་ནས་སེམས་ཀྱི་རུ་ང་ཕྲག་དོག་ཆགས་སྡང་བདག་འཛིན་ཞེན་ཆགས་དེ་ནས་གཡོ་སྒྱུ་ཁྲམ་པ་ད་དེ་འདྲ་གི་ཁུ་རུ་གི་བསམ་ངན་ཞེ་ནག་ལ་སོགས་པའི་གི་ཚེ་འཁོར་བ་ཐོག་མེད་ནས་ད་བར་དུ་རང་གི་དྲན་གྱིས་མི་དྲན་གཉིས་ཀྱི་དེ་ནས་སྡིག་པ་མི་དགེ་བའམ་བསམ་ངན་སྦྱོར་ཚུལ་བྱས་ཟིན་ཐམས་ཅད་ཉི་མ་དེ་རིང་སྐྱབས་གནས་ཀུན་འདུས་མགོན་པོ་འོད་དཔག་མེད་ཀྱི་དྲུང་དུ་ལ་མཐོལ་ལོ་བཤགས་བཟོད་པ་གསོལ། ད་ཕྱིན་ཆད་སྲོག་ལ་བབ་ན་མི་བྱེད་སྙམ་པ་ལྟ་བུ་དམ་བཅའ་བྱས་ནས་དེ་ནས་སྙིང་ག་ཁ་ལ་ཕྱག་རྒྱ་བཅའ་དུས་དྲན་རྒྱུ། སེམས་ཀྱི་སྡིག་སྒྲིབ་ཐམས་ཅད་བྱང་བ་ཤོག་དྲན། དེ་ནས་མགོ་དང་ལག་པ་གཉིས་རྐང་པ་ཡན་ལག་ལྔ་ས་ལ་ཕབ་ནས་བརྐྱང་ཕྱག་ཕུལ་དགོས། བརྐྱང་ཕྱག་ཕུལ་འོང་དུས་དེ་ནས་ལུས་ཀྱི་ཡན་ལག་ལྔ་ས་ལ་ཕབ། དེ་ནས་རྒྱལ་བ་སྲས་དང་བཅས་པ་ལ་གུས་འདུད་བྱེད། གུས་བཀུར་བྱེད། དེ་ནས་ཐལ་མོ་དང་པོ་ཁ་སྦུབ་ནས་དེ་ནས་ཕྱག་ཕུལ་ཐེངས་གིས་ཡར་གནོན་དུས་དེ་ནས་ངན་སོང་གི་སྐྱེ་སྒོ་ཆོད་པ། དེ་ནས་ཡར་ལོང་ཁ་ལ་ཐལ་མོ་ཡར་ཁ་ཡར་གྱེན་དུ་ཡར་ཕྱེ་འོང་དུས་ཐར་པའི་ལམ་སྒོ་ཕྱེ་བ་ཤོག་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བ་ཤོག་དྲན། དེ་དེ་འདྲ་བྱས་ནས་ཕྱག་སོགས་ཕྱག་སྐྱབས་འགྲོ་ནི་ཕྱོགས་གཅིག་བྱས་ན་སོགས། དེ་ནས་དེ་རུ་ཕྱག་དང་སྐྱབས་འགྲོ་དེ་ཚོ་ཞུ་ཚར་དུས་དེ་ནས་བསྔོ་བ་དང་སྨོན་ལམ་ཞུ། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ། སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་དྲན། དམྱལ་བ་ཡི་དྭགས་དུད་འགྲོ་དང་ལས་ངན་ལུགས་ངན་གྱི་སྐྱེ་བསྡད་ཟིན་ཚ་ན་ཟེར་སོགས་ཀྱི་སྡུག་བསྔལ་མྱོང་བསྡད་ཟིན་དེ་ཐམས་ཅད་མྱུར་དུ་སྡུག་བསྔལ་ལས་ཐར་བར་ཤོག་དྲན། ད་རེས་དགེ་བ་སྒྲུབ་པ་དེ་དང་དེ་དུས་རྒྱུན་དུ་ཆོས་དགེ་བ་སྒྲུབ་པ་ཐམས་ཅད་ཡང་དེ་འདྲ་གི་དོན་དུ་འགྱུར་བར་ཤོག་དྲན། དེ་བསྔོ་བ་དང་སྨོན་ལམ་བྱེད་གལ་ཆེན་པོ་རེད། ད་ལྟའི་ཕྱག་དང་སྐྱབས་འགྲོ་གཉིས་ཀྱི་ཁྲིད་ཀ་བསྡུས་བསྡུས་ཅིག་ཞུས་པ། ཨོང་ཨ་ཨོང་། དེ་བཟང་གི་རེད། དཔེ་མ་སྲིད།